ད་ང་འདྲ་ཅིག་ཡིན་ན་ནང་པ་སངས་རྒྱས་པ་རེད། ཡིན་པའི་ཁུལ་རེད། དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་གི་རྗེས་སུ་འཇུག་ཨེ་ཐུབ་མི་ཐུབ་ལྟ་གི་ཡོད་རེད་ད། དེ་ཡིན་དུས་དེ་ནས་མི་རེ་རེ་ལ་དམིགས་ཡུལ་འདྲ་མི་འདྲ་རེ་རེ་ཡོད་རེད། དེ་ནས་གནས་སྐབས་ཀྱི་དམིགས་ཡུལ་ཡང་ཡོད་ཀྱི་རེད་ལ། གཙོ་བོ་ད་མཐར་ཐུག་གི་དམིགས་ཡུལ་རེ་རེ་ཡོད་རེད། དེ་ནས་ཁྱེད་རང་ཚོ་ལ་ཡང་ཏན་ཏན་ཡོད་ཀྱི་རེད་དེ་དམིགས་ཡུལ་དེ། དེ་ནས་གང་ཟག་ལམ་འགྲོ་ཡོང་ཡག་དེ་ནས་དཔེར་ན་ཚོང་ཟེར་མཁན་འདྲ་དང་། མི་ཚེ་ནང་ད་ལམ་འགྲོ། ག་རེ་ཡིན་ན་ཡང་ད་དེ་འདྲའི་གི་ལམ་འགྲོ་གི་ཆེད་དུ་དང་། ལམ་འགྲོ་ཡག་པོ་ཡོང་ཡག་གི་དམིགས་ཡུལ་དེ་འདྲའི་ཡོད་ཀྱི་རེད། དེ་ནས་ཕ་མ་འདྲ་ཅིག་ཡིན་ན། སྤུ་གུ་དེ་ཚོ། དམིགས་ཡུལ་སྤུ་གུ་དེ་ཚོ་ད་ཡག་པོ་ཆགས་ཡག་སློབ་སྦྱོང་ཡག་པོ་ཡོང་ཡག་དེ་ནས་རྒྱུ་ཆེན་པོ་ཆགས་ཡག་ཟེར་མཁན་འདྲ་པོ་དེ་འདྲའི་གི་ད་དམིགས་ཡུལ་དེ་འདྲ་ཡོད་ཀྱི་རེད། དེ་ནས་གྲོགས་པོ་གྲོགས་མོ་མེད་མཁན། མི་སྒེར་རྐྱང་སིང་གལ་དེ་ཚོ་ནས་ད་གྲོགས་པོ་གྲོགས་མོ་ཅིག་ཨེ་ཐོབ་ལྟ་ཡག་གི་དམིགས་ཡུལ་ཡོད་ཀྱི་རེད། ཁ་ཤས་ནས་གྲོགས་པོ་གྲོགས་མོ་གང་ཟག་མེད་པ་རྐྱང་པ་ཅིག་བསྡད་ཡག་གི་དམིགས་ཡུལ་ཡོད་ཀྱི་རེད། དེ་ནས་ཁ་ཤས་ནས་དེ་ནས་གཉེན་གྲོགས་ཟེར་བ་རེད། ད་གྲོགས་པོ་གྲོགས་མོ་དེ་ག་རེ་ཟེར་བ་རེད། ད་མཐུན་ལམ་དེ་ག་ཚད་ཡིན་ན་ཡང་ཕར་ཡག་རུ་བཏང་ཡག་དང་བརྟན་རུ་བཏང་ཡག་དང་དེ་འདྲའི་གི་དམིགས་ཡུལ་ཡོད་ཀྱི་རེད། དེ་ནས་ངས་ད་ལྟ་ཞུས་པ་ནང་བཞིན་ད་ངའི་དམིགས་ཡུལ་དེ་མཐར་ཐུག་གི་དམིགས་ཡུལ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་རེད། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ཡ་དེ་མཛུབ་གུ་བཙུགས་ས་དེ་དངོས་པོ་གི་གནས་ཚུལ་དེ་ག་རེ་ཡིན་པ་དེ་ཆ་ཚང་ཁོ་རང་གསལ་པོ་གསལ་རྐྱང་ཧ་གོ་ཐུབ་ཡ། ད་དེ་འདྲ་ཅིག་ལ་ད་ལྟ་གནས་སྐབས་ཀྱི་མཛུབ་གུ་བཙུགས་ན་འགྲིག་གི་འདུག་ད་དེ་བཟོ་ཐུབ་ཡ་གི་དམིགས་ཡུལ་ངོ་མ་དེ་དེ་རེད། དེ་ནས་ད་ལྟ་བི་པ་ས་ན་ཟེར་མཁན་དེ་ནང་པ་སངས་རྒྱས་པའི་གི་ལམ་རེད། དེའི་ནང་ནས་དཔེར་ན་ཐེག་པ་ཆེན་པོ་འདྲ་ཅིག་ན་བྱང་ཆུབ་ཕྱོགས་ཀྱི་ཆོས་37ཟེར་མཁན་ཅིག་བཤད་ཡ་ཡོད་རེད། དེའི་ནང་གི་ཆ་ཤས་ཅིག་རེད་དེ། དེ་ནས་ནང་པ་སངས་རྒྱས་པའི་གི་དམིགས་ཡུལ་དེ། ད་ལྟ་ངས་ཞུས་པ་ནང་བཞིན་དངོས་པོ་གི་གནས་ལུགས་དེ་རྟོགས་ཡ་དེ་རེད་མ་གཏོགས། ཅིག་ཞིང་ཁམས་འདྲ་པོ་ཅིག་ལ་སྐྱེ་ཡ་གི་དེ་འདྲའི་དམིགས་ཡུལ་མཐར་ཐུག་པ་དེ་དེ་མ་རེད། དེ་ནས་དངོས་པོ་གི་གནས་ལུགས་ཟེར་མཁན་དེའི་སྐོར་དེ་ལ་རིམ་པས་རིམ་པས་ད་ལྟ་ཉི་མ་གཉིས་ཀྱི་རིང་དེ་ལ་ངས་དེ་ནས་ཞུ་གི་ཡིན། དེ་གས་དེ་ཡིན་དུས་ད་ལྟ་གོང་དུ་ཞུས་པ་ནང་བཞིན་ང་རང་ཚོ་སྒོམ་རྒྱབ་ཡ་དེ་སེམས་པ་སྐྱིད་པོ་ཆགས་ཡ་ཙམ་ཅིག་དང་གཉིད་སྐྱིད་པོ་ཁུག་ཡ་འདྲ་དང་དེ་ནས་ཅིག་ད་ལྟ་བྱ་བ་ལམ་འགྲོ་ང་རང་ཚོ་ཚེ་འདི་གི་བྱ་བ་ལམ་འགྲོ་ཟེར་བ་རེད། ད་དེ་ཚོང་རྒྱབ་ཡ་དང་དེ་འདྲའི་གི་སྐབས་སུ་དེ་ནས་སེམས་པ་ག་རེ་ཟེར་བ་རེད། རིག་པ་བཀྲ་པོ་ཆགས་ཡ་དང་དེ་འདྲའི་གི་ཆེད་དུ་རྒྱབ་ན་འགྲིག་གི་ཡོད་རེད། ཕན་གི་ཡང་ཡོད་རེད་དེ་གི། ཡིན་ན་ཡང་ནང་པ་གཅིག་གི་ངོ་བོ་གི་སྟེང་ནས་བསམ་བློ་བཏང་བྱས་པ་ཡིན་ན། ཅ་ལག་དཔེ་མི་སྲིད་རྩ་ཆེན་པོ་གཅིག་དོན་དག་ཆུང་ཆུང་གཅིག་ལ་ཡང་བེད་སྤྱོད་བཏང་ནས་དེ་ནས་འཕྲོ་བརླག་ཟེར་ན་ཡང་ད་ཅིག་དོན་དག་ཆུང་ཆུང་གཅིག་ལ་ཕར་བེད་སྤྱོད་བཏང་བྱས་པ་ནང་བཞིན་ཆགས་ཀྱི་ཡོད་རེད། དཔེར་ན་གསེར་གྱི་ཤོག་གུ་གིས་དེ་ནས་རྐུབ་ཕྱིས་པ་དང་གཅིག་པ་རེད།